རྣམ་པ་ཚོ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2148 བོད་ཟླ་2པའི་ཚེས་9དང་ཕྱི་ལོ་2021ལོ་གི་ཕྱི་ཟླ་3པའི་ཚེས་22གཟའ་ཟླ་བ་རེད། VOA ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། བཙན་བྱོལ་བོད་མིའི་དབུས་འོས་བསྡུ་ལྷན་ཁང་གི་ངོས་ནས་སྤྱི་ལོ་2021ལོའི་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀྱི་དངོས་གཞིའི་འོས་མི་གསལ་བསྒྲགས་བསྐྱངས་ཡོད། ཚེས་21སྟེ་གཟའ་ཉི་མའི་ཉིན་ལ་དབུས་འོས་བསྡུ་ལྷན་ཁང་གིས་སྤྱི་ལོ་2021ལོའི་བཙན་བྱོལ་བོད་མིའི་སྔོན་འགྲོའི་འོས་གྲངས་དང་འོས་བསྡུའི་སྒྲིག་གཞི་ཁག་གཞི་ལ་བཞག་པའི་ཐོག་ནས་སྤྱི་ལོ་2021ལོའི་སྲིད་སྐྱོང་གི་དངོས་གཞིའི་འོས་མི་ལ་སྤེན་པ་ཚེ་རིང་ལགས་དང་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་གཉིས་གསལ་བསྒྲགས་བསྐྱངས་ཡོད། སྲིད་སྐྱོང་འོས་མི་གཉིས་ཀྱིས་ཀྱང་ད་ལྟ་འོས་བསྡུའི་དྲིལ་བསྒྲགས་འགོ་འཛུགས་བཞིན་པ་རེད། དེ་ནས་སྤྱི་འཐུས་འོས་མི་གྲངས་45ཡོད་པ་དག་ལ་སྔོན་འགྲོའི་འོས་ཐོབ་དང་དང་བླངས་པ་བཅས་ཁྱོན་འོས་གྲངས་96ཡོངས་ཁྱབ་ཀྱི་ཐོག་ནས་གསལ་བསྒྲགས་གནང་ཡོད་པ་རེད། རྒྱལ་ཁབ་ཁ་བྲལ་དང་མི་རིགས་མཐུན་སྒྲིལ་ལ་གནོད་པ་སྐྱེལ་བའི་གཏམ་སྤྱོད་སྤེལ་བ་རེད་ཅེས་རྒྱ་ནག་གཞུང་གིས་བོད་མི་གསུམ་ལ་ཉེས་ཆད་བཅད་འདུག་ཕྱི་ལོ་2020ལོའི་སྤྱི་ཟླ་10པའི་ནང་ལ་མགོ་ལོག་མི་དམངས་འབྲིང་རིམ་ཁྲིམས་ཁང་ཡིས་མགོ་ལོག་རྨ་ཆེན་ཁུལ་གྱི་བོད་མི་བཀྲ་ཤིས་རྒྱལ་ལགས་ཀྱིས་སྐད་འཕྲིན་སོགས་སུ་གོང་ས་མཆོག་གི་སྐུ་པར་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་པར། གོང་ས་མཆོག་གི་བཀའ་སློབ་སོགས་དྲ་ལམ་ནས་ཕབ་ལེན་གྱིས་རྒྱལ་ཁབ་ཁ་བྲལ་གྱི་བྱ་སྤྱོད་འོག་ནས་སྤྱི་ཚོགས་བརྟན་ལྷིང་ལ་གནོད་པ་སྐྱེལ་བའི་ཉེས་འཛུགས་ཀྱི་ཐོག་ནས་ལོ་1གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག་དེ་དང་ཕྱོགས་མཚུངས་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་མི་རིགས་མཐོ་འབྲིང་དུ་སྤྱི་ལོ་2019ལོ་ལ་སློབ་གྲྭའི་ལུས་རྩལ་གྱོན་ཆས་ཀྱི་ཐོག་གངས་རིའི་རྒྱབ་ཏུ་འོད་མདངས་འཕྲོ་བཞིན་པའི་པར་རིས་ཤིག་བྲིས་ཡོད་པ་དེ་ནི་རྒྱལ་ཁབ་ཁ་བྲལ་དང་མི་རིགས་མཐུན་སྒྲིལ་ལ་གཏོར་བཤིག་བཏང་བར་བཤད་དེ། སློབ་མ་ཚོ་ལ་ཉེན་རྟོག་པས་འདྲི་རྩད་བྱས་པ་བརྒྱུད་སྔ་ལོའི་སྤྱི་ཟླ་8པ་ལ་ཁྲིམས་བཤེར་བྱས་ཏེ། སློབ་མ་བྱམས་པ་ཚེ་རིང་གིས་སྐད་འཕྲིན་སོགས་སུ་པར་རིས་དེ་འགྲེམས་སྤེལ་བྱས་པའི་ཉེས་འཛུགས་ཀྱི་ཐོག་ནས་ལོ་2ཕར་འགྱངས་ཀྱི་ཐོག་ནས་ལོ་1དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཐག་བཅད་འདུག་ད་ལྟ་སློབ་གྲྭ་ནས་ཕྱིར་ཕེབས་ཀྱིས་རང་ཁྱིམ་དུ་བཟང་བཙོན་ངང་ཡོད་པ་རེད་འདུག་དེ་ནས་སློབ་མ་གདུགས་དཀར་ཚེ་རིང་གིས་པར་རིས་དེ་མཁོ་འདོན་བྱས་ཡོད་ན་ཡང་ཁྲིམས་འགལ་ཉེས་པ་བསགས་པ་ཐེངས་དང་པོ་རེད་ཅེས་ཆག་ཡང་གི་ཐོག་ནས་སློབ་གྲྭ་ནས་ཕྱིར་ཕེབས་ཀྱིས་རང་ཁྱིམ་དུ་ལྟ་རྟོག་འོག་ཡོད་པ་རེད་འདུག་རྒྱ་ནག་གཞུང་གིས་ཤིན་ཅང་ལ་འཛིན་པའི་གནད་དོན་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གི་དཔོན་རིགས་ཁག་ཅིག་ལ་ཡོ་རོབ་མཉམ་འབྲེལ་གྱིས་ཉེས་ཆད་བཅད་ཡོད་པ་དང་། འདི་ནི་ལོ་ངོ་30འི་རིང་ལ་ཡོ་རོབ་མཉམ་འབྲེལ་གྱིས་རྒྱ་ནག་གཞུང་འབྲེལ་དཔོན་རིགས་ལ་ཉེས་ཆད་བཅད་པ་ཐོག་མ་དེ་རེད་འདུག་དེ་རིང་གཟའ་ཟླ་བའི་ཉིན་ལ་ཡོ་རོབ་མཉམ་འབྲེལ་གྱི་ཕྱི་སྲིད་བློན་ཆེན་ཚོས་རྒྱ་ནག་གཞུང་གིས་ཤིན་ཅང་གི་ཡུ་གུར་བ་ཚོ་ལ་དྲག་གནོན་བྱེད་བཞིན་པའི་སྲིད་ཇུས་དེ་ལ་བརྟེན་ནས་རྒྱ་ནག་གཞུང་འབྲེལ་དཔོན་རིགས་བཞི་ཡི་འགྲུལ་བཞུད་དང་རྒྱུ་ནོར་བཀག་སྡོམ་བྱས་ཏེ། ཡོ་རོབ་མཉམ་འབྲེལ་གྱི་རྒྱལ་ཁོངས་རྒྱལ་ཁབ་ཁག་གི་མིང་ཐོ་ནག་པོའི་ཁོངས་སུ་འཇུག་རྒྱུ་ཡིན་པ་གཞུང་འབྲེལ་ཐག་གཅོད་བྱུང་ཡོད་འདུག་འདི་ནི་སྤྱི་ལོ་1989ལོ་ལ་རྒྱ་ནག་གི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་ནས་སློབ་ཕྲུག་ཚོས་དམངས་གཙོའི་ལས་འགུལ་སྤེལ་སྐབས་དྲག་གནོན་བྱུང་བའི་རྗེས་སུ་རྒྱ་ནག་གི་དཔོན་རིགས་ཚོ་ལ་ཡོ་རོབ་མཉམ་འབྲེལ་གྱིས་ཉེས་ཆད་བཅད་པ་ཐོག་མ་དེ་ཡིན་འདུག་དེ་དང་ཕྱོགས་མཚུངས་དེ་རིང་གཟའ་ཟླ་བའི་ཉིན་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་གྱིས་ཨ་རི་དང་མཐུན་གྲོགས་རྒྱལ་ཁབ་ཁག་གི་མཉམ་ལས་ཡར་རྒྱས་གཏོང་རྒྱུའི་དམིགས་ཡུལ་བཟུང་ནས་ཡོ་རོབ་མཉམ་འབྲེལ་གྱི་རྒྱལ་ས་སྦར་ཟེལ་དུ་ཕེབས་འབྱོར་བྱུང་ཡོད་འདུག་གསང་ཉུལ་བའི་དོགས་གཞིའི་འོག་ཁེ་ན་ཌའི་མི་སེར་ཞིག་ལ་དེ་རིང་རྒྱ་ནག་ནང་ཁྲིམས་བཤེར་བྱེད་པའི་སྐབས་སུ་ཁྲིམས་ཁང་གི་ཕྱིར་རྒྱལ་ཁབ་20ལྷག་ནས་ཕྱི་འབྲེལ་མི་སྣ་ཕེབས་ཏེ་ངོ་རྒོལ་བྱས་འདུག་ཕྱི་ལོ་2018ལོར་ཁེ་ན་ཌའི་མི་སེར་ཡིན་པ་མེ་ཁལ་ཁོ་ཝིག་གསང་ཉུལ་གྱི་ཉེས་འཛུགས་འོག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད། ལོ་2ཀྱི་རྗེས་ཏེ་དེ་རིང་གཟའ་ཟླ་བའི་ཉིན་ལ་པེ་ཅིང་གི་ཁྲིམས་ཁང་ཨང་གཉིས་པ་ཟེར་བ་ལ་ཁྲིམས་བཤེར་བྱས་ཡོད་པ་དང་། རྒྱ་ནག་གི་བྱ་སྤྱོད་འདི་ལ་ངོ་རྒོལ་གྱིས་ཁེ་ན་ཌ་དང་ཨ་མི་རི་ཀ། དབྱིན་ཡུལ། འཇར་མ་ནི། ཨོ་སི་ཁྲོ་ལི་ཡ། ནེ་དར་ལེནྜ། ཅེཀ་སྤྱི་མཐུན་རྒྱལ་ཁབ་ལ་སོགས་པའི་རྒྱལ་ཁབ་20ལྷག་གི་ཕྱི་འབྲེལ་སྐུ་ཚབ་ཚོ་ཁྲིམས་ཁང་གི་ཕྱི་རུ་འཛོམས་པའི་སྐབས་ཉེན་རྟོག་པ་ཕོན་ཆེན་འབྱོར་ཏེ་བཀག་འགོག་བྱས་ཡོད་འདུག་རྒྱ་ནག་གི་ཧྭ་ཝེ་བརྡ་འཕྲིན་ཁང་གི་སྤྱི་ཁྱབ་ཚོང་བདག་མིང་ཝུན་ཀྲུང་ཁེ་ན་ཌ་ནས་འཛིན་བཟུང་བྱས་པའི་རྗེས་སུ། རྒྱ་ནག་གཞུང་གིས་ཕྱི་ལོ་2018ལོ་ལ་ཁེ་ན་ཌའི་མི་སེར་ཁག་ཅིག་འཛིན་བཟུང་བྱས་ཏེ་ཡ་ལན་སློག་པ་ལྟ་བུའི་རྣམ་འགྱུར་བསྟན་ཡོད། ཡིན་ན་ཡང་རྒྱ་ནག་གཞུང་གིས་འདི་རྣམས་ཕན་ཚུན་འབྲེལ་བ་མེད་པར་བརྗོད་བཞིན་པ་རེད། ད་ལྟའི་ཆར་ཁེ་ན་ཌའི་མི་སེར་དེ་ལ་ཁྲིམས་ཐག་ག་འདྲ་གཅོད་མིན་ཕྱིར་བསྒྲགས་བྱས་མེད་པ་རེད། འདི་ནི་ཨ་མི་རི་ཀའི་ཨ་ལ་སི་ཀ་ནས་རྒྱ་ནག་དང་ཨ་རིའི་ཕྱོགས་གཉིས་བར་གྲོས་མོལ་བྱུང་བའི་སྐབས་སུ་ཨ་མི་རི་ཀ་གི་ཕྱོགས་ནས་ཁེ་ན་ཌའི་མི་སེར་ཁོང་གི་སྐོར་ལ་གླེང་སློང་བྱས་པའི་རྗེས་ཏག་ཏག་ལ་བྱུང་བ་ཅིག་རེད་འདུག་རྒྱ་གར་གྱི་ཆེས་མཐོའི་སྤྱི་དམངས་གཟེངས་རྟགས་དེ་གོང་ས་མཆོག་ལ་འབུལ་དགོས་པའི་ལས་འགུལ་ཞིག་འགོ་བཙུགས་ཡོད་པ་རེད། བོད་མི་ཚེ་རིང་ཡེ་ཤེས་ལགས་དང་འཆི་མེད་རྟ་མགྲིན་ལགས་གཉིས་ཀྱིས་ཕྱི་ཟླ་3པའི་ཚེས་22གི་ཉིན་ཏེ་དེ་རིང་གཟའ་ཟླ་བའི་ཉིན་ལ་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་རྒྱལ་ཡོངས་ནང་འཕྲུལ་རྟ་ཞོན་ཏེ་ཉིན་གྲངས་50གི་རིང་ལ་རྒྱ་གར་གཞུང་གི་ཆེས་མཐོའི་སྤྱི་དམངས་ཀྱི་གཟེངས་རྟགས་བྷ་ར་ཏ་ར་ཏ་ན་ཞེས་པ་དེ་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་འབུལ་ལམ་ཞུ་དགོས་པའི་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་འགོ་བཙུགས་ཡོད་པ་རེད། བོད་རང་སྐྱོང་ལྗོངས་ཀྱི་དྲུང་ཆེ་གཞོན་པ་བཀྲ་ཤིས་རྒྱ་མཚོ་ཡིས་ཏང་ལ་བློ་ལོག་པ་དེ་ལ་འགྱོད་བཤགས་ཀྱི་ཡི་གེ་བྲིས་པ་རེད་ཅེས་རྒྱ་ནག་གཞུང་གིས་དྲིལ་བསྒྲགས་ཤུགས་ཆེན་བྱེད་ཀྱི་འདུག་ཕྱི་ལོ་2020ལོའི་ཕྱི་ཟླ་10པའི་ནང་ལ་བོད་རང་སྐྱོང་ལྗོངས་ཞིབ་བཤེར་ཚོགས་པས་བོད་རང་སྐྱོང་ལྗོངས་ཀྱི་དྲུང་ཆེ་གཞོན་པ་དང་དེ་སྔོན་བོད་ལྗོངས་ལྕགས་ལམ་དང་འགྲིམ་འགྲུལ་ལས་ཁུངས་སོགས་སུ་འགོ་ཁྲིད་བྱས་མྱོང་བ་བཀྲ་ཤིས་རྒྱ་མཚོ་ཡིས་ལྐོག་རྔན་བླངས་པའི་དོགས་གཞིའི་འོག་འཛིན་བཟུང་བྱ་རྒྱུ་གསལ་བསྒྲགས་སྤེལ་ཡོད། ད་ལྟ་ཀྲུང་གོའི་སྒྲིག་ཁྲིམས་ལྟ་ཞིབ་ཚོགས་ཤོག་ཟེར་བས་བཀྲ་ཤིས་རྒྱ་མཚོ་ཡི་ཕ་རྒྱ་དང་ཨ་མ་བོད་ཡིན་པ་གང་ཞིག་ལ། བཀྲ་ཤིས་རྒྱ་མཚོ་ནི་མི་རིགས་མཐུན་སྒྲིལ་དང་རྒྱ་བོད་གཉེན་སྡེབ་ཀྱི་མི་རབས་གཉིས་པ་ཡིན་ན་ཡང་། ལས་འགན་བརྗེད་པར་བྱས་ཏེ་ཏང་ལ་བློ་ལོག་པར་འགྱོད་པ་སྐྱེ་བཞིན་ཡོད་པའི་སྐོར་ནས་འགྱོད་བཤགས་ཀྱི་ཡི་གེ་ཞིག་བྲིས་ཡོད་པ་དེ་དྲིལ་བསྒྲགས་ཤུགས་ཆེན་བྱེད་ཀྱི་འདུག་ཡང་རྣམ་པ་ཚོས་དྲན་པ་བརྗེད་མི་ཉན་པ་ཞིག་ལ། འདི་ག་VOA ཨ་རིའི་རླུང་འཕྲིན་ཁང་གིས་ཚེས་26དང་27གི་ཉིན་ལ། སྤྱི་ལོ་2021ལོའི་སྲིད་སྐྱོང་དངོས་གཞིའི་འོས་མི་སྤེན་པ་ཚེ་རིང་ལགས་དང་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་རྣམ་པ་གཉིས་ལ་དམིགས་བསལ་གྱི་བཅར་འདྲི་ཞིག་ཞུ་རྒྱུ་ཡིན་པས། ང་ཚོའི་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་གལ་ཏེ་དྲི་བ་དེ་འདྲ་ཡོད་པ་ཡིན་ན། tibetantv@gmail.com ཞེས་པའི་གློག་འཕྲིན་འདིའི་ཐོག་ཡི་གེ་དང་བརྙན་པར་གང་རུང་གི་ཐོག་ནས་བསྐུར་ཡོང་བ་ཡིན་ན། ང་ཚོས་དྲིས་ལན་རག་ཐབས་བྱ་གི་ཡིན། དེ་ལྟ་བུའི་དྲི་བ་ཡོད་པ་ཡིན་ན་གང་མགྱོགས་མགྱོགས་བསྐུར་ཡོང་བའི་འབོད་སྐུལ་ཞུ་རྒྱུ་དང་བཅས། དེ་རིང་གི་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།